ལན་འདྲ་འགྲིག་ཤག་ཟེར། ངའི་ལག་པ་ཡོད་དེ། ཨོ་འདི་བྱུང་། ཡ་ང་ཚོ་བཞག་ཚར་ད་ལྟ། འདི་བཞག་ཚར་སོང་ལེ། དེ་རིང་ཁྱོད་རང་གོང་ས་མཆོག་མཇལ་ཁ་རག་ཡ་དེ་ལ་ཡ་ཚོར་བ་ག་འདྲ་བྱུང་། ཨོ་ཨ་ནི་དེ་རིང་སྐྱབས་མགོན་ཞིག་མཇལ་ཁ་རག་ལ། མི་ཚེ་ནང་ཐེངས་མ་དང་པོ་རེད་ད། སྐྱབས་མགོན་ཞིག་ཕྱག་གི་ཕྱག་རག་ཡོད་ད། ཨ་ནི་དཔེ་སེམས་སྐྱིད་ཞིག་འདུག་དེ་རིང་ཉི་མ་དེ་དཔེ་སྐལ་བ་བཟང་ཞིག་ཡིན་བསམ་གྱི་འདུག་ཡ། ཨ་ནི་དེ་རིང་གཅིག་དེ་ག་རེ་ཁྱེར་ཡོད་ཟེར་ན། ཨ་ནི་སྐྱབས་མགོན་ཞིག་བླ་གཟའ་ཁྱེར་ཡོད་ར། གཟའ་ལྷག་པ་རེད། དེ་ཙང་ད་དེ་རིང་གཟའ་ལྷག་པ་ཉིན་མོ་དེ་ལ་ཡ་སྐྱབས་མགོན་ཞིག་མཇལ་ཁ་རག་ཕྱག་གི་ཕྱག་རག་དཔེ། ཨ་ནི་སྐལ་བ་བཟང་པོ་ཞིག་རེད་བསམ་འདུག་ཡ་ད་ལྟ་ཞིག་ང་གཉིས་ད་ཁོང་ཚོ་ཁ་ཁ་ཞིག་འགྲོ་སོང་། ད་ལྟ་ང་གཉིས་ལོ་མ་ལོ་མ་ན་ལེ་དེ་ད་ལོ་མ་ར་གང་ཞིག་གཏོང་ང་ནི་དེ་ར་རེད་ལ་ཡིན། ཡ་གང་ཞིག་གཏོང་ང་ནི་ཡོང་ལོ། ལམ་ལ་གི་ཚང་མ་ཞོག་དེ་ལས་ལམ་ལ་གི་ཚང་མ་དེ་བས་ཡིན་ར། ང་ཡང་བས་དེ་བ་དེ་ཀྱང་ཡིན། ཨ་ནི་དེ་རིང་ང་ཚོ་སྐྱབས་མགོན་མཇལ་ཁ་ལེན་པ། ཨ་ནི་ཁ་སང་མཇལ་ཁ་ཐོབ་ཡོད་ར། ཨ་ནི་མཇལ་ཁ་ལེན། ཨ་ནི་ད་ཞིག་ཞོགས་ཀའི་སྐྱབས་མགོན་ཞིག་མཇལ་སོང་ར། སྐྱབས་མགོན་མཇལ་མཇལ་ད། ཨ་ནི་ད་ལྟ་ང་སྤུན་ཀྱག་ཁ་ཤས་ཤིག་ཡོང་སོང་། སྤུན་ཀྱག་ཁ་ཤས་ཤིག་ཕ་ཇོ་ད་ཁོང་ཚོ་ཕྱག་འཚལ་ཏེ་ཤི་ར། ང་དང་ངའི་རོགས་པ་ང་ཡི་གླིང་སྐོར་འགྲོ། ཨ་ནི་ཁོང་ཚོ་ཕྱག་འཚལ་ས་འགྲོ་ཡིན། ཨ་ནི་དེ་རིང་གཟའ་ལྷག་པ་རེད། སྐྱབས་མགོན་མཇལ་ཁ་རག་སོང་ར། གཟའ་ལྷག་པ་ལ་སྐྱབས་མགོན་མཇལ་བླ་གཟའ་ར། ཨ་ནི་སྐྱབས་མགོན་མཇལ་མཇལ་ར། དེ་རིང་ཉི་མ་འདི་དཔེ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ར། ཨ་ནི་དེ་ནི་རེད་ཤག་ཨ་ནི་དེ་རིང་སྐྱབས་མགོན་མཇལ་ཁ་དཔེ་ཡག་པོ་རག་ཡོད་ར་སོང་ར། ཨ་ནི་ད་སྨོན་ལམ་དང་དེ་ཚོ་དཔེ་ཡག་པོ་རག་སོང་། ལགས་སོ། ཨ་ནི་ད་གླིང་སྐོར་འགྲོ་དུས་ཡ། ཨ་ནི་དེ་རིང་ག་སྐོར་འགྲོ་དུས་ཨ་ནི་སྟོན་གོ་ལགས་སོང་ཡིན་ཚང་མ་ལ། ཨ་ནི་དེ་རིང་ཐུན་འདྲ་ཞིག་ང་ཚོ་རོགས་པ་ལས་ར་དེ་མཇལ་ཁ་རག་ཡོད་མ་ར། ཞུས་ཡོད་མ་རེད། མཇལ་ཁ་མ་མཇལ་ཁ་ཞུས་ཡོད་མ་རེད། ད་མི་ཤེས་རྒྱུ་མཚན་ག་རེ། གཙོ་བོ་སོ་སོ་སེམས་ནང་ལ་དད་པ་དང་དམ་ཚིག་གཙང་མ་ཡིན་དེ་འགྲིག་ས་རེད། ཨ་ཕྱི་ལོགས་ལ་ཡང་གཅིག་མཇལ་ཁ་ཅིག་ཡོད་ན་དེ་སྐད་ཆ་མ་རེད། ཨ་ནི་རེད་ད། དངོས་གནས་དེ་ལབ་ཙང་གལ་ཆེན་པོ་ཞིག་རེད་ད། ང་ཚོ་སེམས་གཙང་མ་ཡོད་སོང་ན་ར་བླ་མ་མ་མཇལ་ནས་མཇལ་བ་གཅིག་པུ་གཅིག་རེད་ད། དངོས་གནས་རེད། ང་ཁོ་སྐད་ཆ་ཡིད་ཆེས་ད་ལོ། བརྒྱ་ཆ་ནི་བརྒྱ། 100% bro. Yeah, Jim. You're studying wrong right now. Do you want me to tell you a secret? Yes. Okay. Close the book. ཚང་མ་དུས་རྒྱ་གི་སུ་ཡོང་ནས་དཔེ་ཡག་པོ་ཞིག་ད། ཕན་ཐོགས་ཤུགས་དུ་ར་ཕན་ཐོགས་དུ། ཤུ་ཡག་ཡིན་དོན་གྱི། ཏང་སུ་དགོན་པ་ལོ་དེ་ཡོད་ད། ཤེས་ད། ཏང་སུ་དགོན་པ་ལོ་དེ་ཡོད་ད། དགོན་པ་ལ་ལོ། ཁ་ས་ས་ལེན་པ་དེ་ཕན་ཐོགས།